ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ག་རེ་གལ་ཆེན་པོ་རེད་ཟེར་ན། ང་ཚོས་རང་དོན་ལ་འབད་པའི་ཚེ། ངེས་པར་དུ་སྤྱང་པོ་རང་འདོད་བྱེད་དགོས་པ་ལས་ལྐུགས་པའི་རང་འདོད་བྱེད་མི་ཉན། ལྐུགས་པའི་རང་འདོད་ཟེར་བའང་ང་ཚོའི་གུ་དོག་པོའི་མིག་རྒྱང་ཐུང་ངུའི་ཐོག་ནས་རང་དོན་ལ་འབད་པར་ཟེར། སྤྱང་པོའི་རང་འདོད་ནི་རྒྱ་ཆེ་བའི་ལྟ་ཚུལ་ཞིག་བཟུང་ནས་ང་ཚོས་སོ་སོའི་ཕུགས་ཀྱི་ཁེ་ཕན་དེ་མི་ཚང་མས་དེ་དོན་ལ་ཐུག་ཡོད་པ་ངོས་འཛིན་བྱེད་པ་དང་སྙིང་རྗེ་ཅན་ཞིག་བྱེད་པ་ལ་ཟེར། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་ལ་ཧར་ཡང་མཇལ་ཡོང་།